རྣམ་པ་ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ང་ཚོའི་ཚོགས་པ་གི་ངོ་སྤྲོད་ཅིག་དེ་ནས་མར་སྤྱན་འབུལ་ཞུ་གི་ཡིན། ང་ཚོའི་ཚོགས་པའི་མིང་ལ་Buddhist Educators Collective ཟེར་གྱི་ཡོད། ད་ང་ཚོ་ཚོགས་པ་གིས་ནང་པའི་སློབ་གྲྭ་ཁག་དང་དགོན་སྡེའི་སློབ་གྲྭ་ཁག་གི་སློབ་སྟོན་པ་རྣམས་ལ་གསར་གཏོད་ཀྱི་དགེ་རྒན་སྦྱོང་བརྡར་དང་དེང་དུས་ཀྱི་སློབ་ཁྲིད་ཐབས་ལམ་བརྒྱུད་ནས་ང་ཚོས་ཁོང་རྣམ་པ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་སློབ་སྟོན་པ་རྣམས་ཀྱི་ཚོགས་པ་བཅས་བསྐྲུན་གྱི་ཡོད་རེད། དེ་ནས་རིན་མེད་དུ་སློབ་ཆས་བཟོ་སྐྲུན་བྱེད་སླད་ང་ཚོས་འབད་བརྩོན་བྱེད་ཀྱི་ཡོད་རེད། ད་ལྟའི་ཆ་ལ་ང་ཚོའི་ཚོགས་པའི་གི་དཔལ་འབྱོར་དང་འཛིན་སྐྱོང་གི་ཐོག་ལ་ཡིན་པ་ཡིན་ན་ནང་བསྟན་སྲི་ཞུ་ཁང་གིས་ང་ཚོ་ལ་རྒྱབ་སྐྱོར་བྱེད་བཞིན་ཡོད་རེད། དེ་ནས་ད་བར་དུ་ང་ཚོའི་ས་རཱ་མཐོ་སློབ་དང་དཔལ་སྤུངས་ཤེས་རབ་གླིང་དགོན་པ་གཉིས་མཉམ་དུ་ལ་ཨ་ནི་མཉམ་འབྲེལ་གྱི་ཐོག་ནས་ལས་གཞི་ཁག་ཅིག་སྤེལ་ཐུབ་ཡོད་རེད། ད་འདི་ཡིན་ན་ང་ཚོའི་ལས་གཞི་གཙོ་བོ་གསུམ་ཅིག་ཆགས་ཀྱི་ཡོད་རེད། ད་འདི་ངས་རེ་རེ་བྱས་ནས་ངོ་སྤྲོད་ཞུས་པ་ཡིན་ན། དང་པོ་དེ་ང་ཚོའི་དགོན་སྡེ་ཁག་དང་ནང་པའི་སློབ་གྲྭ་ཁག་ལ་རང་ཕྱིན་རྗེས་ཨ་ནི་དགེ་རྒན་རྣམས་ལ་སྦྱོང་བརྡར་སྤྲོད་ཡ་ཅིག་ཆགས་ཀྱི་འདུག་དེ་ནས་དྲ་ཐོག་སྒང་ལ་ང་ཚོའི་དགོན་སྡེའི་སློབ་ཁྲིད་པ་རྣམས་ཀྱི་ཚོགས་སྡེ་འཛུགས་སྐྲུན་བྱེད་ཡ་ཅིག་ཆགས་ཀྱི་འདུག་དེ་ནས་དྲ་ཐོག་ནང་ལ་ནི་རིན་མེད་དུ་ཐོབ་པའི་སློབ་ཁྲིད་རྒྱུ་ཆ་རྣམས་ང་ཚོས་བཀྲམ་སྤེལ་བྱས་དེ་གསུམ་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོའི་ལས་གཞི་གསུམ་འདི་བྱུང་སྟངས་ཀྱི་སྐོར་ལ་མ་བཤད་སྔོན་ལ་ད་ལྟའི་སྤྱིར་བཏང་གི་གནས་སྟངས་འདྲ་བོ་ཅིག་གང་བཤད་པ་ཡིན་ན། ད་ལྟའི་ཆ་ལ་དགོན་པ་ཁག་དང་ནང་པའི་སློབ་སྟོན་པ་རྣམས་ལ་ཟབ་སྦྱོང་རག་བཞིན་ཡོད་རེད། ཡིན་ནའི་ཟབ་སྦྱོང་ཕལ་ཆེ་བ་ཅིག་དགོན་པའི་གི་ཕྱི་རོལ་དུ་འཚོགས་ཀྱི་ཡོད་ཙང་མཚམས་རེ་ཡང་དགོན་པའི་གི་དུས་ཚོད་དང་ཟབ་སྦྱོང་གི་དུས་ཚོད་གཉིས་མ་མཐུན་པ་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཤག་ཨ་ནི་དེ་བརྟེན་ནས་ཨ་ནི་སློབ་སྟོན་པ་ཁ་ཤས་ཟབ་སྦྱོང་ནང་ལོགས་ལ་མཉམ་ཞུགས་བྱེད་མ་ཐུབ་ཡ་དེ་འདྲའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ནས་ཤེས་ཡོན་གྱི་ཁྱད་པར་སྒང་ལ་ཡིན་པ་ཡིན་ན་དགོན་པ་ཁ་ཤས་ལ་ཡིན་ན་ཁོ་རང་ཚོ་ལ་ཤེས་ཡོན་གྱི་ཁྱད་པར་གྱི་རྒྱབ་སྐྱོར་ཡོད་བསྡད་པ་ཆགས་བསྡད་ཤག་ཡིན་ནའི་དགོན་པ་ཕལ་ཆེ་བ་ཅིག་ལ་ཨ་ནི་ཁོ་རང་ཚོ་ལ་དམིགས་བསལ་རྒྱབ་སྐྱོར་གང་ཡང་མེད་པ་དེ་འདྲ་ཅིག་ཆགས་བསྡད་འདུག་དེ་ནས་ཐུན་མོང་གི་ཤེས་ཡོན་གྱི་ཐོན་ཁུངས་དེ་ཚོའི་མང་ཆེ་བ་ཅིག་ཡང་ན་དབྱིན་སྐད་ནང་ཡོད་པ་དང་ཡང་ན་དགོན་སྡེ་ཁག་གི་གནས་སྟངས་དང་མཐུན་པོ་ཞེ་དྲག་མེད་པ་དེ་འདྲ་ཅིག་ཆགས་བསྡད་ཤག་འདི་བརྟེན་ནས་ང་ཚོའི་གི་ལས་གཞི་གསུམ་འདི་ངོ་སྤྲོད་བྱེད་ཀྱི་ཡོད། ལས་གཞི་གསུམ་འདི་གིས་ང་ཚོའི་གི་འདི་སྒང་ལ་གནས་སྟངས་འདི་སྒང་ལ་ཨ་ནི་དཀའ་ངལ་སེལ་ཐབས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། ད་དང་པོ་འདི་ཡིན་ན་ང་ཚོའི་དགོན་པ་དང་ནང་པའི་སློབ་གྲྭ་ཁག་རང་ལ་ཕྱིན་རྗེས་ཁོ་རང་ཚོ་སློབ་སྟོན་པ་རྣམས་ལ་སྦྱོང་བརྡར་སྤྲད་རྗེས་ཨ་ནི་སྦྱོང་བརྡར་སྤྲད་ཚར་བའི་རྗེས་ལ་ང་ཚོས་མུ་མཐུད་ནས་ཡང་རྒྱབ་སྐྱོར་བྱེད་ཡ་གི་ཅིག་ཆགས་ཀྱི་འདུག་དེ་ནས་ང་ཚོའི་ནང་པའི་སློབ་སྟོན་པ་དང་ཡང་དགོན་སྡེ་ཁག་གི་སློབ་སྟོན་པ་གི་ཁོང་རྣམ་པ་གི་དྲ་ཐོག་ལ་སྤྱི་ཚོགས་ཅིག་བསྐྲུན་གྱི་ཡོད་རེད། ད་དེ་ནང་ལོགས་ལ་ཨ་ནི་ཁོང་རྣམ་པ་གི་ཕན་ཚུན་སློབ་ཁྲིད་ཐབས་ལམ་གྱི་ཐོག་ལ་རྒྱབ་སྐྱོར་བྱེད་ཡ་དང་ཉམས་མྱོང་བཤད་རེས་ཀྱི་ཆེད་དུ་ང་ཚོས་ཀྱི་སྡིངས་ཆ་ཞིག་བསྐྲུན་གྱི་ཡོད་རེད། དེ་ནས་ང་ཚོས་རིན་མེད་དུ་ང་ཚོའི་སློབ་ཁྲིད་ཀྱི་རྒྱུ་ཆ་རྣམས་ཡུལ་སྐད་དུ་ཡོད་པའི་སློབ་ཁྲིད་ཀྱི་རྒྱུ་ཆ་རྣམས་ཀྱི་མཐུན་རྐྱེན་བསྐྲུན་ཡ་གི་དེ་གསུམ་ཅིག་ཆགས་ཀྱི་ཡོད། ད་ཆོས་རིག་ལས་ཁུངས་དང་འཁྲིལ་བ་ཡིན་ན་རྒྱ་གར་བལ་ཡུལ་འབྲུག་གསུམ་ནང་ལོགས་ལ་ཨ་ནི་དགོན་པ་དང་དགོན་སྡེ་ཁག་གི་གྲངས་འབོར་དེ་གམ་ཞིག་ཆགས་བསྡད་ཤག་ད་ང་ཚོའི་གི་དམིགས་ཡུལ་འདི་འདི་ནང་ལོགས་ལ་སློབ་གྲྭ་ཡོད་པ་རྣམས་ཚང་མ་མཉམ་དུ་ལ་ང་ཚོའི་གི་ལས་གཞི་གསུམ་འདི་གང་མང་མང་སྤེལ་ཐུབ་པའི་གི་དམིགས་ཡུལ་ཡོད། ད་འདི་འདྲ་ཆ་བཞག་ཡོད་ན་ང་ཚོ་ཚོགས་པ་གི་2024ནང་ལོགས་ལ་ལས་འགུལ་སྤེལ་ཡོད་པ་རྣམས་ཅིག་ཆགས་ཀྱི་ཡོད། 2024ཟླ་བ་དྲུག་པ་དང་བདུན་པ་ནང་ལོགས་ལ་ཤེས་རབ་གླིང་གཞི་རིམ་སློབ་གྲྭ་ལ་ང་ཚོས་ཉིན་ལྔ་གི་རིང་ལ་ཟབ་སྦྱོང་ཐེངས་གཉིས་བཀོད་སྒྲིག་བྱས་ཡོད་རེད། ད་འདི་གི་མཐོང་སྣང་འདྲ་ཆགས་བསྡད་ཤག་དེ་དུས་ང་ཚོས་ཁོང་རྣམ་པ་ལ་སློབ་ཁྲིད་ཀྱི་ཐབས་ལམ་གསར་པ་ངོ་སྤྲོད་བྱས་དང་བྱེད་སྒོ་འདྲ་མིན་ངོ་སྤྲོད་བྱས་དང་དེ་ནས་བྱིས་པའི་འཚར་ལོངས་དང་སེམས་ཁམས་རིག་པའི་གི་སློབ་ཁྲིད་སྒང་ལ་ངོ་སྤྲོད་བྱས་དང་དེ་ནས་ང་ཚོས་འཛིན་ཁང་ནང་ལོགས་ལ་དངོས་སུ་ལག་བསྟར་བྱེད་ཀྱི་དེ་འདྲའི་བཀོད་སྒྲིག་བྱས་ཡོད་རེད། ད་འདི་སྤྱི་ཟླ་བརྒྱད་པའི་ནང་ལོགས་ལ་ས་རཱ་མཐོ་སློབ་དང་ཆོས་རིག་ལས་ཁུངས་གཉིས་ཀྱིས་གོ་སྒྲིག་བྱས་ཡོད་པའི་དགེ་རྒན་ཟབ་སྦྱོང་སྐབས་སུ་ཡང་ང་ཚོས་ཉི་མ་ལྔ་རིང་ལ་ཡང་དགོན་སྡེ་ཁག་མང་པོ་ཅིག་ནས་རྒན་ལགས་མང་པོ་ཞིག་ཕེབས་ཤག་ཁོང་རྣམ་པ་ལ་ང་ཚོས་ཀྱི་ཟབ་སྦྱོང་ཉི་མ་ལྔ་རིང་ལ་ཟབ་སྦྱོང་སྤྲད་ཡོད་རེད། དེ་དུས་ཡང་ང་ཚོས་སློབ་ཁྲིད་ཐབས་ལམ་གསར་པ་དེ་དང་ངོ་སྤྲོད་བྱས་དང་བྱེད་སྒོ་འདྲ་མིན་དེ་འདྲ་ངོ་སྤྲོད་བྱས་ཀྱི་གོ་སྐབས་རག་ཡོད་རེད། ད་ང་ཚོའི་ཟབ་སྦྱོང་སྤྲད་སྟངས་ཀྱི་བརྒྱུད་རིམ་འདྲ་བོ་ཅིག་ཞུས་པ་ཡིན་ན། དང་པོ་ང་ཚོའི་ཟབ་སྦྱོང་ད་ཟབ་སྦྱོང་མ་སྤྲད་སྔོན་ལ་ང་ཚོའི་གི་དགོན་སྡེ་དང་ནང་པའི་སློབ་གྲྭ་ཁག་རང་ལ་ཕྱིན་རྗེས་ཕ་གིའི་གི་དབུ་འཛིན་དང་དགེ་རྒན་མཉམ་དུ་གྲོས་བསྡུར་བྱས་ནས་ང་ཚོས་ཁོང་ཚོའི་འཛིན་ཁང་ནང་ལོགས་ལ་བརྟག་ཞིབ་བྱས་དང་སོགས། དེ་ནས་ཁོང་ཚོའི་གི་དགོས་མཁོ་ག་རེ་འདུག་དེ་ཚང་མ་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ངོས་འཛིན་བྱས་ཚར་བའི་རྗེས་ལ་གཅིག་པོ་ཅིག་ང་ཚོས་ཟབ་སྦྱོང་གི་འཆར་གཞི་རྣམས་གྲ་སྒྲིག་བྱེད་ཀྱི་ཡོད་རེད། ཟབ་སྦྱོང་འཆར་གཞི་གྲ་སྒྲིག་བྱས་ཚར་བའི་རྗེས་ལ་ང་ཚོས་དགོན་པ་དེར་རང་ཕྱིན་རྗེས་ཉིན་ཤས་རིང་ལ་ཁོ་རང་ཚོ་ལ་ ཟབ་སྦྱོང་སྤྲད་ཀྱི་ཡོད་རེད། ད་ཟབ་སྦྱོང་སྐབས་སུ་ང་ཚོས་ཡང་ནམ་རྒྱུན་ནས་སློབ་གྲྭའི་ནང་ལོགས་ལ་ལས་རིམ་དང་འཛིན་གྲྭ་འགྲོ་བཞིན་པ་རྣམས་ལ་ང་ཚོས་ཀྱི་འཐུས་ཤོར་མ་ཡོང་བའི་འབད་བརྩོན་གང་དྲག་དྲག་བྱེད་ཀྱི་ཡོད། དེ་ནས་ང་ཚོས་ཟབ་སྦྱོང་ཚར་ཚར་བའི་རྗེས་ལ་ཡང་ང་ཚོས་དགེ་རྒན་རྣམས་དང་མུ་མཐུད་ནས་འབྲེལ་བ་བཞག་གི་ཡོད་རེད། ང་ཚོའི་ཟབ་སྦྱོང་དང་པོ་དེ་སྤྲད་ཚར་བའི་རྗེས་ལ་ནི་ང་ཚོས་ཟླ་བ་4་ཡང་ན་ཟླ་བ་5་གི་རྗེས་སུ་ཡང་བསྐྱར་དུ་དགོན་པའི་གི་སློབ་གྲྭ་དེ་ལ་ཕྱིན་རྗེས་ཨ་ནི་སྐབས་དང་པོའི་ནང་ལོགས་ལ་སྦྱངས་ཚར་བའི་གི་ཟབ་སྦྱོང་གི་སློབ་ཚན་རྣམས་ཨ་ནི་འཛིན་ཁང་ནང་དུ་དངོས་སུ་ལག་བསྟར་ག་འདྲས་གནང་ཡོད་མེད་སྒང་ལ་ང་ཚོས་བརྟག་ཞིབ་བྱས་དང་དེ་ནས་མཉམ་དུ་ལ་ཨ་ནི་ང་ཚོས་མུ་མཐུད་ནས་ཟབ་སྦྱོང་སྤྲད་ཡ་གི་དམིགས་ཡུལ་འཁྱེར་གྱི་ཡོད་རེད། ད་འདི་རུ་ཆ་བཞག་ན་སྤྱི་ཚོགས་འཛུགས་སྐྲུན་གྱི་དམིགས་ཡུལ་ཆགས་ཀྱི་འདུག་ད་སྤྱི་ཚོགས་འཛུགས་སྐྲུན་གྱི་དམིགས་ཡུལ་གཙོ་བོ་དེ་ག་རེ་ཞུ་བ་ཡིན་ན། དགོན་སྡེ་ཁག་གི་སློབ་གསོ་བ་རྣམས་ཀྱི་བར་ལ་འབྲེལ་བ་བཟོ་ཡ་དེ་གཅིག་ཆགས་ཀྱི་ཡོད་རེད། དེ་ང་ཚོའི་སྤྱི་ཚོགས་དེ་ཚང་མ་དྲ་ཐོག་སྒང་ལ་སྤྱི་ཚོགས་ཅིག་བསྐྲུན་ཡ་གི་དེ་ཡོད་རེད། ཨ་ནི་སྤྱི་ཚོགས་འཛུགས་སྐྲུན་ནང་ལོགས་ལ་ང་ཚོས་གཙོ་བོ་ག་རེ་བྱེད་ཀྱི་ཡོད་རེད་ཞུ་བ་ཡིན་ན། ཨ་ནི་བདུན་ཕྲག་གཉིས་རེའི་ནང་ལ་ཆུ་ཚོད་1་རིང་ལ་ཨ་ནི་མཉམ་འབྲེལ་གྱི་ཚོགས་འདུའི་གི་ལེ་ཚན་ཅིག་ང་ཚོས་ཀྱི་གོ་སྒྲིག་བྱེད་ཀྱི་ཡོད་རེད། དེ་དུས་ཚོགས་འདུ་སྐབས་སུ་ཨ་ནི་སློབ་གསོ་བ་རྣམས་ཀྱིས་ཁོ་རང་ཚོའི་དཀའ་ངལ་དང་ཐབས་ལམ་གྱི་ཐོག་ལ་གྲོས་བསྡུར་བྱེད་ཐུབ་ཀྱི་རེད། དེའི་སྒང་ལ་ང་ཚོས་སྡིངས་ཆ་ཅིག་བསྐྲུན་གྱི་ཡོད་རེད། མཚམས་རེ་ང་ཚོའི་ཚོགས་འདུ་དེ་སྐབས་སུ་ཤེས་ཡོན་གྱི་མཁས་དབང་ཚོ་གི་གཏམ་བཤད་དང་དྲི་བ་དྲིས་ལན་གྱི་ཡང་ང་ཚོས་གོ་སྐབས་སྤྲོད་ཀྱི་ཡོད། དེ་ག་ནང་བཞིན་གྱི་ད་འདི་རུ་ཆ་བཞག་ཡོད་ན་ང་ཚོའི་སྤྱི་ཚོགས་དྲ་ལམ་གྱི་ཁ་བྱང་རྣམས་ཆགས་ཀྱི་འདུག་ཨ་ནི་གཤམ་གྱི་ཁ་བྱང་ཐོག་ལ་ང་ཚོ་ལ་འབྲེལ་བ་གང་མང་མང་གནང་རོགས་གྱིས། དེ་ནས་ང་ཚོ་མཉམ་དུ་ལ་མཉམ་ལས་བྱེད་དང་མཉམ་འབྲེལ་གང་མང་མང་བྱེད་རོགས་གྱིས། འདི་རུ་ཆ་བཞག་ཡོད་ན་ང་ཚོའི་གི་སྤྱི་ཚོགས་དྲ་ལམ་ཕེ་སི་བུག་གི་པེ་ཇི་གཅིག་ཆགས་ཀྱི་འདུག་དེ་ནས་དེ་ཡིན་ན་ང་ཚོའི་ཨིན་སི་ཊ་གྷ་རམ་གྱི་པེ་ཇི་གཅིག་ཆགས་ཀྱི་འདུག་ཚང་མ་ལོ་ང་རང་ཚོ་ལ་ཚོགས་ཞུགས་གང་མང་མང་གནང་རོགས་གྱིས། ཨ་ནི་ཐུགས་རྗེ་གནང་།